ད་ལྟ་རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཁན་གྱི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཡོད་པ་དེའི་ཤུགས་རྐྱེན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་རིང་དབང་ཕྱུག་ལགས་ཕེབས་ཡོད། དབང་ཕྱུག་ལགས། ད་ཁ་རྩང་དེ་རིང་གི་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཤོས་དེ། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ཡེ་ཤུའི་ཆོས་དཔོན་གཉིས་རོམ་ན་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་གདན་ས་ཝེ་ཏི་ཁན་ན་ཚོགས་འདུ་ཐེངས་དང་པོ་དེ་ཕེབས་པ་རེད་ཟེར་བའི་དེ་ཁ་སང་དེ་རིང་གི་གསར་འགྱུར་གལ་ཆེ་ཤོས་དེ་རེད། དེ་ག་ནང་བཞིན་གྱི་ཅིག་ད་ཕྱི་ཟླ་9་པའི་ཚེས་པ་22་ནས་རྒྱ་ནག་དང་གདན་ས་ཝེ་ཏི་ཁན་གྱི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་དཔེ་དེ་གྲོས་མཐུན་ཅིག་བཞག་པ་རེད་ཟེར། ད་དེ་འདྲ་རེད། ཅིག་ད་རྒྱ་ནག་གི་ཆོས་དཔོན་གཉིས་རོམ་ལ་ཚོགས་འདུ་ཕེབས་པ་འདི། དེ་ནས་གདན་ས་ཝེ་ཏི་ཁན་དང་རྒྱ་ནག་གཞུང་གིས་གྲོས་མཐུན་ཅིག་བཞག་པ་འདི་ཅིག་གནད་འགག་ག་རེ་ག་རེ་མཚོན་གྱི་ཡོད་རེད། རེད། ད་ཅིག་གི་ཡེ་ཤུ་ཟེར་དུས་ང་རང་ཚོ་ད་མ་ཚང་བོད་མང་ཆེ་གི་ཤེས་འདི་མཁྱེན་གྱི་རྒྱུ་དེ་རེད། ཡེ་ཤུ་ང་རང་ཚོ་ནང་པའི་ཆོས་ནང་བཞིན་བྱས་བྱས་ཡིན་ན་ཅིག་གི་ཐེག་པ་ཆེ་དམན་དང་ཨ་ནི་ཅིག་གི་ཐེག་ཆེན་ནང་ལོགས་ཡིན་ན་ལས་གྲུབ་མཐའ་སྣ་མིན་སྣ་ཚོགས་ཡོད་རེད་པ། བྱས་ཙང་ཅིག་གི་ཁོ་རའི་ནང་ལོགས་ལ་དབྱེ་བ་མང་པོ་ཕྱེ་ཡོད་རེད། བྱས་ཙང་ཨ་འདི་དེ་ཡིན་ན་ཝེ་ཏི་ཁན་ཟེར་མཁན་དེ་ཡིན་ན་ད་ང་ཚོའི་ཡེ་ཤུ་གནམ་བདག་གི་ཆོས་ལུགས་ཟེར་བྱས་བྱས་ང་ཚོ་བོད་སྐད་ནང་ད་ང་ཚོ་དེ་ཨིན་དེ་ཟེར་ལབ་ཀྱི་ཡོད། བྱས་བྱས་ཡིན་ན་ཕ་གིའི་ད་ཝེ་ཏི་ཁན་ཟེར་མཁན་དེ་ཡ་ད་ཡེ་ཤུ་ཆོས་ལུགས་གྲུབ་མཐའ་གཞན་པ་དང་མ་འདྲ། ཨ་འདི་ཝེ་ཏི་ཁན་ཟེར་མཁན་དེ་ཁོའི་ཁྱད་ཆོས་གཙོ་བོ་དེ་ག་རེ་རེད་ཟེར་ན། ཁོ་ཕ་གིའི་ཝེ་ཏི་ཁན་ལ་ཡོད་པའི་བླ་ཆེན་ཕོབ་རང་གིས་ཡིན་ན་ད་ཅིག་གི་ས་གནས་ད་འཛམ་བུ་གླིང་ད་རྒྱལ་ཁབ་གང་ག་ན་ཡོད་རེད་པ། ས་གནས་ཆེ་ཁག་སོ་སོ་སོ་ལ་ཡ་ད་དེ་དེ་ལ་ཡ་ཡིན་ན་ཁོ་ཚོས་བི་ཤིབ་ཟེར་འདུག་ད་ཕར་རྒྱ་ནག་ནང་ལ་ཡ་主教ནས་ཟེར་འདུག་དེ་ཡིན་ན་ཐད་ཀར་དེ་ཡིན་ན་ཝེ་ཏི་ཁན་གྱི་ཕོབ་རང་གིས་བསྐོ་བཞག་གནང་དགོས་ཀྱི་རེད། བྱས་ཙང་ཀ་ད་དེ་བསྐོ་བཞག་ད་ད་ལྟ་བར་དུ་དེ་རྒྱ་ནག་དམར་པོ་ཆགས་པ་ནས་བྱས་བྱས་གང་ལྟར་ད་ཝེ་ཏི་ཁན་སྔ་མོ་ཡིན་ན་རྒྱ་ནག་ནང་ལོགས་འདུག་བྱེད་ཀྱི་ཡོད་རེད་ལ། ཡིན་ནའི་ལས་དམར་པོ་ཆགས་པའི་རྗེས་ལ་ཡིན་ན་ད་དེ་བསྐོ་དགོས་རེད་ཐུབ་ཡ་མེད་པ་བྱས་བྱས་ཡིན་ན་ད་1951་ལོ་ལ་ཡ་ཝེ་ཏི་ཁན་དང་རྒྱ་ནག་གི་ད་དམར་པོའི་རྒྱ་ནག་གི་དེ་ཡིན་ན་འབྲེལ་བ་བཅད་བྱས་ཡིན་ན་ཅེས་བསྐོ་ཐུབ་ཡོད་མ་རེད། བྱས་ཙང་འདི་དཀའ་ངལ་ཆེན་པོ་ཞིག་བྱུང་རེད། ད་ད་རིང་ཡིན་ན་ཟླ་བ་9་པའི་ཚེས་22་ཉིན་ཀ་དེ་ཡིན་ན་ཝེ་ཏི་ཁན་དང་རྒྱ་ནག་གཞུང་གི་བར་ལ་ཡ་ཨ་ནི་ས་ཡིག་བརྒྱབ་པའི་གྲོས་མཐུན་དེ་ད་ཁོ་ཚོ་གྲོས་མཐུན་དེ་གལ་ཆེན་པོ་ཅིག་གི་ཤེས་དགོས་པ་དེ་ག་རེ་ཟེར་ན། གྲོས་མཐུན་དེ་གནས་སྐབས་དང་བར་བརྒལ་ཅིག་ཡིན་ཟེར་ཞིང་ཡང་གྲོས་མཐུན་དེ་ད་རྦད་དེ་རྒྱུན་འཁྱོངས་བྱས་ཞེ་པོ་ཅིག་གི་ད་མེད་ཟེར་ལབ་ཤག་ད་དེའི་ནང་ལོགས་ལ་ཡ་ད་ཨ་ད་ཁོ་གྲོས་མཐུན་གྱི་ནང་དོན་ཆ་ཚང་དེ་ཨ་ད་དོ་དོ་ཅིག་ལ་བཏོན་ཡོད་མ་རེད། ད་ཡིན་ནའི་དེའི་ནང་ལོགས་གལ་ཆེ་ཤོས་དེ་ཡིན་ན་ད་ད་ནས་བཟུང་བྱས་ཡིན་ན་རྒྱ་ནག་ནང་ལོགས་ཀྱི་ཨ་ནི་ད་ཆོས་དཔོན་བླ་མ་སོགས་རེད། ད་ཅིག་ས་གནས་སོ་སོར་བླ་མ་འབྱོར་བ་བླ་མ་གལ་ཆེ་དེ་སུ་ལ་བསྐོ་ཡག་དབང་ཆ་དེ་སུ་ལ་ཡོད་མེད་སྐོར་དེ་ཡིན་ན་ཕྲན་བུ་ད་གནས་སྐབས་ཤིག་ཏུ་ནས་ཐག་གཅོད་བྱས་ཤག་ཐག་གཅོད་དེ་ག་རེ་འདུག་ཟེར་ན། རྒྱ་ནག་གཞུང་གི་ངོས་ནས་ད་གཞུང་འདི་མེད་ཟེར་བ་ད་ཁོ་ཚོ་ཕ་གིར་ཡོད་པའི་རྒྱལ་གཅེས་ཀྱི་ཨ་ནི་ད་གང་ལྟར་ཆོས་ཚོགས་ཟེར་བ་ཆོས་ཚོགས་ཀྱིས་ད་འདིའི་མིང་ཐོ་རེ་ཅིག་གང་ལྟར་འོས་མི་དེ་མིང་དེ་བཏོན། ཨ་ནི་བཏོན་པ་དེ་མཐའ་མ་དེ་བླ་ཆེན་ཕོབ་གིས་ཡིན་ན་ཨ་ནི་སུ་བསྐོས་མེད་དེ་ཡིན་ན་ཐག་བཅད་ཡག་གི་ཨ་ནི་ཐོབ་ཐང་དེ་ཡོད་ཟེར་བྱས་བྱས་ད་གང་ལྟར་ཕྱོགས་གཉིས་ཆར་ལོག་གི་གང་ལྟར་གོམ་བཤོལ་རེ་བྱས་བྱས། ཨ་ནི་དེ་གྲོས་མཐུན་བཞག་པ། ད་གྲོས་མཐུན་དེ་དོན་སྙིང་རེ་བྱས་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། 1955་དམར་པོ་ཆགས་ནས་བྱས་ད་ལྟ་བར་དུ་གང་ལྟར་ཝེ་ཏི་ཁན་དང་ཐད་ཀར་དེ་བར་དུ་ལ་འབྲེལ་བ་བྱེད་མྱོང་ཡོད་མ་རེད། ད་དེ་ད་རིང་གི་དེ་བཞག་ཡག་གི་ཆེད་དུ་བརྒྱད་ཅུ་གྱ་གྲངས་ནས་བྱས་ད་གྲོས་མོལ་བྱས་པ་རེད། ད་བྱས་པའི་མཐའ་མ་དེ་ཡིན་ན་ད་རིང་བཞག་པ་དེ་ཡིན་ན་ཁོང་ཚོ་ཝེ་ཏི་ཁན་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་ཡ་ད་གང་ལྟར་དོན་སྙིང་ཆེན་པོ་ཡོད་པ་མ་ཟད། ངས་བྱས་ན་གཅིག་བྱེད་དུས་རྒྱ་ནག་གཞུང་གིས་ཆོས་ལུགས་ལ་ཡ་འཛིན་སྐྱོང་བྱེད་སྟངས་ཀྱི་ཐད་ཀྱི་སྲིད་ཇུས་ཀྱི་ཐོག་ནས་བྱས་ནས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཡིན་ན་ད་ལྟ་གྲོས་མཐུན་ད་ལྟ་ཁྱེད་རང་གསུངས་པ་དེ་ཉན་པ་ཡིན་ན་ཅིག་རྒྱ་ནག་གཞུང་གིས་ད་ལྟ་བར་དུ་རྦད་དེ་ཕྱི་ལོགས་ཀྱི་ཤུགས་རྐྱེན་དེ་རྒྱ་ནག་ཐེབས་བཅུག་གི་མེད་ཟེར། རྒྱལ་གཅེས་རིང་ལུགས་ཀྱི་ཡེ་ཤུ་ཆོས་ཚོགས་དེ་བཙུགས་པའི་ཝེ་ཏི་ཁན་ན་རྦད་དེ་51་ནས་འབྲེལ་བ་བཅད་པ་རེད། ད་བླ་ཆེན་ཕོབ་མཆོག་ལ་མཚོན་པ་ཡིན་ན་ཅིག་འཛམ་གླིང་ཡུལ་གྲུ་གང་ས་གི་ད་ཅིག་ད་སྤྱི་ཁྱབ་མཁན་པོ་སོགས་ར་དེ་འདྲ་གི་རྦད་དེ་ཆ་ཚང་བསྐོ་ཡག་གི་དབང་ཚད་དེ་ལོ་རྒྱུས་ཀྱི་དབང་ཚད་དེ་རྦད་དེ་ལོ་སྟོང་ཕྲག་གོང་ནས་ཡོད་པ་ཅིག་རེད། བླ་ཆེན་ཕོབ་ངོས་ནས་ཡིན་ན་སོ་སོའི་སྐུ་དབང་དེ་བློས་བཏང་བ་སོགས་ར་ཅིག་རེད་ལ། རྒྱ་ནག་གཞུང་གིས་རྦད་དེ་ཅིག་ད་ལྟ་བར་དུ་ཕྱི་ལོགས་ཀྱི་ཤུགས་རྐྱེན་དེ་བཀག་པ་དེ་བློས་བཏང་བ་སོགས་ར་ཅིག་རེད། ད་དེ་འདྲ་དེ་ཕྱོགས་གཉིས་ཆ་ཁས་བློས་བཏང་བ་ཡིན་ན་ནི་ཁེ་ཕན་དེ་སུ་ལ་རག་གི་རེད་ད། ད་ཁེ་ཕན་དེ་འདི་སུ་འདི་ད་ག་ད་དཀའ་ངལ་ཡོད་པའི་གནས་ཚུལ་དེ་ཐག་བཅད་བྱས་ཡིན་ན་མཐའ་མ་དེ་ཡིན་ན་འདི་ད་གྲོས་མཐུན་བཞག་དུས་ཙམ་པ་ག་དུས་ཡིན་ནའི་ཁེ་ཕན་གཉིས་ཆར་ལོག་ལ་ཏིག་ཙམ་འདྲ་དགོས་རེད། གཉིས་ཆར་ལོག་གི་འདོད་པ་ཆ་ཚང་འགྲུབ་ཀྱི་ཡོད་ཀྱི་མ་རེད། ངས་ཚོད་དཔག་རེ་བྱས་པ་ཡིན་ན། བླ་ཆེན་ག་ཚོད་རེད། ད་ཡེ་ཤུ་གི་ཆོས་སྡེ་ཆེན་མོ་ཝེ་ཏི་ཀན་དང་བླ་ཆེན་ཕོབ་ངོས་ནས་བཤད་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ན། རྒྱ་ནག་ནང་ལོགས་ལ་ད་རེས་ཁ་སང་ཡིན་ན་ཚོད་དཔག་རེ་བྱས་པ་ཡིན་ན། ད་ཡེ་ཤུ་གནམ་བདག་གི་ཆོས་ལུགས་བྱེད་མཁན་དེ་ཡིན་ན་ས་ཡ་12་ཙམ་ཡོད་ས་རེད། ད་དེ་12་དེ་ཡིན་ན་ད་ལྟ་བར་དུ་ཡི་གཅིག་གི་ཕྱོགས་རེ་གཉིས་ཆགས་བསྡད་ཡོད་རེད། གཉིས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཅིག་དེ་ཡིན་ན་ད་རྒྱལ་གཅེས་ཀྱི་ཨ་ནི་ཝེ་ཏི་ཀན་གྱི་རྒྱལ་གཅེས་ཀྱི་ཁོང་ཚོ་ཡེ་ཤུ་གནམ་བདག་ཆོས་ཚོགས་ཟེར་བྱས་ད་རྒྱ་ནག་གཞུང་གིས་གང་ལྟར་ཆོས་དཔོན་བསྐོས་བྱེད་ཡག་གི་ཆོས་ཚོགས་བྱས། ད་ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་ཡེ་ཤུ་གནམ་བདག་ཆོས་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ཡིན་ན་ད་ཡེ་ཤུ་གནམ་བདག་གི་ཆོས་ཀྱི་བྱེད་སྟངས་བྱས་པ་ཡིན་ན། ད་རྒྱ་ནག་གུང་ཁྲན་ཏང་བསྐོས་ན་འགྲིག་གི་མ་རེད། ད་དེ་མི་ཕ་གིའི་ཝེ་ཊི་ཀན་དང་ཕོབ་ཀྱིས་ཨ་ནི་ལ་ཡ་ག་ས་རེད་བསྐོ་བཞག་བྱས་པ་དེ་མི་ཤེས་བརྩི་འཇོག་བྱས་ནི་འགྲིག་གི་ཡོད་མ་རེད་བ། བྱས་ཙང་མང་པོ་ཅིག་གིས་ཡིན་ན་ད་ལྟ་བར་དུ་ཁྱོན་ནས་གུང་ཁྲན་ཏང་དེ་ཨ་ནི་རྒྱལ་གཅེས་ཆོས་ཚོགས་ཀྱིས་བཙུགས་བཞག་རྒྱུ་དེ་ལ་ངོས་ལེན་མ་བྱས་བྱས་བྱས་ཁོ་ཚོས་ཡིན་ན་ད་གང་ལྟར་སོ་སོས་བཙུགས་བྱས་ཡིན་ན་ད་ཁྲིམས་འགལ་ཐོག་ནས་ཡིན་ན་སོ་སོའི་ཁང་པའི་ནང་ལ་ཡ་ཆོས་ཚོགས་བཙུགས་དགོས་ཡོད་ནའི་རེད། ཡང་ཁ་ཤས་འདུག་པ་ཁང་པ་ཆུང་ཆུང་དེ་རྒྱབ་བྱས་བཙུགས་དགོས་ཡོད་ནའི་རེད། ད་གང་ལྟར་ཁྲིམས་འགལ་བཟོས་བྱས་བསྡད་བཞག་ཡོད་རེད། དེ་འདྲ་སོང་ཙང་ད་ཅིག་གི་ད་ཡེ་ཤུ་བླ་ཆེན་ཕོབ་ཀྱིས་ཡིན་ན་ད་རིང་འདི་ལ་ཡ་ག་སོ་རེད་ཅིག་གི་མཚན་རྟགས་བཀོད་དགོས་ཡག་གི་རྒྱུ་མཚན་འདི་ཁོ་རང་དྲན་དུས་ཙམ་པ་གལ་ཆེན་པོ་འདི་གསུངས་བཞག་ད་ད་ལྟ་བར་དུ་ཡིན་ན་ལྷག་པར་དུ་ཡིན་ན་ད་ཁྲིམས་འགལ་བཟོས་བྱས་བསྡད་འཇོག་འདི་ག་འདི་ལ་ན་དཀའ་ངལ་ཞེ་པོ་ཅིག་མི་མང་པོ་བཙོན་ཁང་ཕྱིན་ད་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཡོད་རེད། འདི་ག་འདི་ཡིན་ན་ཨ་ནི་ད་ཅིག་གི་ད་དཀའ་ངལ་འཕྲད་པ་འདི་ནས་ཐར་ཐུབ་བྱས། ཨ་ནི་ཕ་གིར་ཡོད་པའི་ད་རྒྱལ་གཅེས་ཆོས་ཚོགས་ནང་ཡོད་པའི་ཨ་ནི་ཁོང་ཚོའི་དད་ལྡན་པ་དང་དེ་གའི་མཉམ་རུབ་བྱེད་ཡག་དེ་ཡིན་ན་ཨ་ནི་ད་དམིགས་ཡུལ་གལ་ཆེན་པོ་ཅིག་ཡིན་གསུངས་ཤག་ད་ཡིན་ན་ལས་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཟེར་ཡག་བྱས་པ་ཡིན་ན། ད་རེས་ཀྱི་རྒྱ་ནག་ནང་ལོགས་ལ་ཡ་ཡེ་ཤུ་གི་ཆོས་ལ་དད་པ་བྱེད་མཁན་དེ་མི་འབོར་དེ་མང་རུ་ཞེ་པོ་འགྲོ་གི་རེད། 1980་གྲངས་ད་བར་ལ་ཡ་ས་ཡ་ཁ་ཤས་ཤིག་ལས་མེད་པ་ནས་ད་ད་རེས་ཀྱི་ས་ཡ་100་ཙམ་འབྱོར་སོང་རེད། བྱས་ཙང་ཀ་ད་ས་ཡ་100་ཙམ་བྱོན་ནས་འདི་ནས་ཡེ་ཤུ་གནམ་བདག་གི་ཆོས་དེ་ཡིན་ན་དངོས་གནས་བྱས་ན་ད་ཡེ་ཤུ་ཆོས་ལུགས་ནང་ནས་གལ་ཆེན་པོ་གྲུབ་མཐའ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལས་ཡིན་ན་ལས་རྒྱ་ནག་ནང་ལོགས་བྱེད་མཁན་དེ་མིའི་གྲངས་ཀ་དེ་ཞེ་དྲག་མང་འགྲོ་གི་མེད་པ་འདྲ། མང་ཆེ་དེ་ཡིན་ན་གྲུབ་མཐའ་གཞན་པ་དེ་ཚོ་འགྲོ་གི་རེད། ཡེ་ཤུ་གནམ་བདག་ཆོས་ལུགས་བྱེད་མཁན་དེ་ག་དེ་མང་ཆེ་མི་རྒན་འཁོགས་འདི་དང་གྲོང་གསེབ་དང་སློབ་སྦྱོང་མེད་སྐྱོ་འདི་སྐད་ཅིག་ཡིན་ས་རེད། བྱས་ཙང་ཝེ་ཊི་ཀན་གྱི་རེ་བར་བྱས་པ་ན་ཕོབ་ཀྱི་རེ་བར་བྱས་པ་ཡིན་ན་ད་དེ་ཅིག་ཁོའི་ལུགས་མཐུན་རེ་བཟོ་ཐུབ་པ་ཡིན་ན་ག་ལེ་ག་ལེ་བྱས་བྱས་ཡིན་ན་ད་ཡེ་ཤུ་གནམ་བདག་ཆོས་ལ་ཡ་དད་པ་བྱེད་མཁན་མང་རུ་འགྲོ་ཡག་གི་རེ་བར་བྱེད་ཀྱི་ཡོད་རེད་ཟེར་བྱས། ད་གང་ལྟར་མི་མང་པོ་ཅིག་དབྱེ་ཞིབ་བྱེད་ཀྱི་འདུག་ད་རྒྱ་ནག་གཞུང་གི་ངོས་ནས་བྱས་པ་ཡིན་ན་ད་ངས་བྱས་ན་དམིགས་ཡུལ་ཡིན་ན་གསལ་པོ་འདི་ཁ་ཤས་ཅིག་ཡོད་བསམ་གྱི་འདུག་དང་པོ་དེ་ཡིན་ན་ད་ཝེ་ཊི་ཀན་ཟེར་མཁན་ཁོ་རང་ཚོ་གི་གྲོང་ཁྱེར་བཅས་སྒོ་ར་ར་ཕྱིན་མི་ཞིག་ཡོད་མ་རེད་ལས་ཡིན་ནའི་རྒྱལ་ཁབ་ཅིག་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་ཡིན་ན་ཐའེ་ཝན་དང་ཨ་ནི་ཐད་ཀར་ཕྱི་འབྲེལ་འབྲེལ་བ་ཡོད་པ་དེ་ཡུ་རོབ་ནང་ལོགས་ལ་ཡ་ད་ཝེ་ཊི་ཀན་ཟེར་དུ་མི་ཅིག་ལྷག་ཡོད་མ་རེད། བྱས་ཙང་གལ་སྲིད་རྒྱ་ནག་གི་ཝེ་ཊི་ཀན་དང་ད་འབྲེལ་བ་ཡར་བཏང་ཐུབ་ཡིན་ན། ག་ལེ་ག་ལེ་བྱས་བྱས་ཡིན་ན་ད་ཐའེ་ཝན་གྱི་ཨ་ནི་ཡུ་རོབ་གཅིག་ལས་རྒྱལ་ཁབ་གཅིག་ལས་མེད་པའི་དེ་འབྲེལ་བ་དེ་མེད་པ་བཟོ་ཡག་དང་ད་ག་ནང་བཞིན་གྱི་ད་ཐའེ་ཝན་དང་ད་མུ་མཐུད་ཕྱི་འབྲེལ་འབྲེལ་བ་ཡོད་པའི་རྒྱལ་ཁབ་དེ་ཚོ་མང་ཆེ་ལྷོ་ཨ་མི་རི་ཀའི་གླིང་ཆེན་རྒྱལ་ཁབ་ཆུང་ཆུང་འདི་ན་ཡོད་རེད། འདི་གས་དེ་མང་ཆེ་ཡེ་ཤུ་གནམ་བདག་ཆོས་ལུགས་ཅིག་ཉར་བྱས་ཙང་འདི་གས་དེ་ལས་ཤུགས་རྐྱེན་བྱེད་ཡག་གི་རེ་བ་ཅིག་ཡོད་ཀྱི་རེད་བསམ་འདུག་གཞན་པ་ཞིག་ཡིན་ན་དེ་ལས་གལ་ཆེ་ཅིག་ཡིན་ན་རྒྱ་ནག་གཞུང་གི་རེ་བ་བྱས་པ་ཡིན་ན་ད་ད་ངས་ཞུས་པ་ནང་བཞིན་ཁ་ཅིག་ཡིན་ན་རྒྱ་ནག་གཞུང་གི་རྒྱལ་གཅེས་ཆོས་ཚོགས་དེ་ནང་མ་ཡོང་བྱས་བྱས་ད་མི་ས་ཡ་མང་པོ་ཅིག་ཡིན་ན་ཁོ་རང་ཚོ་ག་འདྲ་ཁ་ཁ་བསམ་པ་བྱས་གསང་བའི་ཐོག་ནས་ཆོས་དད་པ་བྱས་བྱས་བསྡད་ཡོད་རེད་བ། འདི་གས་དེ་ཅིག་གསང་བའི་ཐོག་ནས་བྱེད་མ་བཅུག་བྱས་ཚུར་རུག་རུག་ཅིག་ཕྱི་ལོགས་ཅིག་སྟོན་ཐུབ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོའི་ཆོས་འདི་ལ་ཡ་འཛིན་སྐྱོང་དང་སྟངས་འཛིན་བྱེད་ཡ་ལ་ཡ་ཕལ་ཆེར་ལས་སླ་རུ་འགྲོ་གི་བསམ། ག་འདྲ་མཐའ་མ་དེ་ཡིན་ན་ཆོས་དཔོན་བསྐོ་ཡ་དེ་ནི་ད་ག་འདྲ་འོས་མི་དེ་མི་གཉིས་གསུམ་ཅིག་ད་རྒྱ་ནག་གཞུང་གི་སུ་བདམས་བདམས་རེད་བ། ཕ་གིར་ཡ་ག་འདྲ་ད་ཡེ་ཤུའི་ཆོས་དཔོན་ག་ཡིན་འཛུགས་འཛུགས་ག་བྱེད་ག་རེ་བླ་ཆེན་ཕོབ་ག་འཛུགས་འཛུགས་ག་བྱས་མི་ཤེས་མི་དེ་སུ་བདམས་མེད་དེ་ནི་རྒྱ་ནག་གཞུང་དབང་ཆ་ཡོད་བསམ་པ་རྒྱ་ནག་གཞུང་གི་ག་འདྲ་དམིགས་ཡུལ་དེ་ཚོ་འགྲུབ་ཡ་དེ་གལ་ཆེན་པོ་ཡིན་སྲིད་བསམ་གི་འདུག་ད་ཡིན་ན་ད་ལྟ་དེ་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ཆོས་དཔོན་དེ་ཚོ་ཡི་ཕོབ་གི་བླ་ཆེན་ཕོབ་ཆོག་གི་མོས་མཐུན་གནང་ཡར་དེ་འདྲ་གྲོས་མཐུན་དེ་ནང་འཁོད་ཡོད་རེད་ཟེར་ཐོན་ཡོང་གི་འདུག་ད་ཡིན་ན་ད་ལྟ་བར་དུ་ཅིག་གློ་སྙིང་བྲང་གསུམ་གདན་ས་ཝེ་ཊི་ཀན་དང་བླ་ཆེན་ཕོབ་ལ་བལྟས་ཀྱི་རྒྱ་ནག་གཞུང་མགོ་མ་སྒུར་མཁན་དེ་ཚོ་ད་བླ་ཆེན་ཕོབ་ཆོག་གི་ད་ལྟ་གྲོས་མཐུན་བཞག་པ་འདི་ལ་མགོ་སྒུར་གི་རེད་མོས་མཐུན་བྱེད་ཀྱི་རེད་བྱེད་ཀྱི་མ་རེད། ལྷག་པར་དུ་ནི་རྒྱལ་སྤྱིའི་ཐོག་ཧོང་ཀོང་ཐའེ་ཝན་དུ་བ་ན་ཅིག་བླ་ཆེན་ཕོབ་གི་གནང་སྟངས་ཡིན་ན་རེད། རྒྱ་ནག་གཞུང་གི་ཐབས་ཇུས་འདི་ན་འདི་ཚོ་ཅིག་ལྟ་སྟངས་ག་འདྲ་ག་འདྲ་ཡོད། ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་གི་ནང་ལོགས་ཀྱི་ད་ག་ཚོད་རེད་ཅིག་ཁོང་ཚོ་གསང་བའི་ཐོག་ད་ལྟ་བར་དུ་བླ་ཆེན་ཕོབ་མཉམ་དུ་བསྡད་དེ་ཉེ་ད་བླ་ཆེན་གྱི་དེ་རྒྱ་ནག་གཞུང་ལ་མ་བརྩི་མཁན་དེ་ཡོད་རེད་པ། དེ་ཚོའི་བསམ་བློ་དངོས་གནས་ག་འདྲ་བཏང་གི་ཡོད་མེད་དེ་ད་བཤད་ཁག་པོ་རེད། ད་མང་ཆེ་ཁོང་ཚོ་གསང་བ་བྱས་དཀའ་ངལ་ཞེ་པོ་ཆེ་མང་པོ་ཅིག་དེ་བཙོན་ཁང་ནང་བཅུག་བྱས་ད་དེ་ནས་ཁོང་ཚོ་ལྷག་པར་དུ་དམིགས་བསལ་ཡིན་ན་ཁོང་ཚོའི་ཆོས་དཔོན་ཅིག་ཡིན་ན་སུའུ་ཀྲི་མིང་ཟེར་མཁན་ཅིག་ཡོད་རེད། དེ་ད་89་ནས་བཙོན་ཁང་བཅུག་བྱས་ཡིན་ན་ད་དུང་ད་ག་ད་ག་པར་ཡོད་མེད་ཧ་གོ་གི་མ་རེད། ཁོ་ཚོའི་བསམ་ཚུལ་དངོས་གནས་ཡིན་མིན་ག་འདྲ་ཡིན་མིན་ཧ་གོ་མ་རེད། ཡིན་ན་ལས་སྤྱིར་བཏང་གི་ཐོག་དྲ་ལམ་དང་དེ་ཚོ་ལྟ་དུས་མང་ཆེ་ཅིག་གིས་ཡིན་ན་བླ་ཆེན་ཕོབ་ད་ལྟའི་བླ་ཆེན་ཕོབ་ད་ཐག་བཅད་མཁན་དེ་ཁོ་རང་གིས་ཡིན་ན་ད་རྒྱ་ནག་གུང་ཁྲན་ཏང་ཟེར་དེ་ངོ་བོ་དེ་ཕལ་ཆེར་ཤེས་ཀྱི་མི་འདུག་ཅེས་སྐྱོན་བརྗོད་བྱེད་མཁན་མང་པོ་འདུག་ད་ག་ནང་བཞིན་ད་དེ་ཡེ་ཤུ་གནམ་བདག་ཆོས་ལུགས་དེ་ཡིན་ན་རྒྱ་ནག་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ན་ཧོང་ཀོང་ལ་ཡོད་རེད། ཧོང་ཀོང་ནང་ལོགས་ཀྱི་ཡེ་ཤུ་གནམ་བདག་ཆོས་ལུགས་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཁོ་ཚོ་ཕ་གིར་ཡ་ག་ད་ཆོས་དཔོན་གཙོ་བྱས་ཡོད་རེད། སྔ་མ་ཆོས་དཔོན་ཟུར་པ་དེ་ད་ཡེ་ཤུ་བླ་ཆེན་ཕོབ་ཀྱི་ད་ལྟའི་བྱེད་སྟངས་དེ་ལ་ཡང་མངོན་གསལ་དོད་པོས་མར་ཐོན་བྱས་ཡིན་ན་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་འདུག་ད་ལྟའི་ཡིན་བཞིན་པའི་ཆོས་དཔོན་ཅིག་རེད། ཁོ་རང་གིས་ད་ཡེ་ཤུ་ད་ག་ཚོད་རེད་བླ་ཆེན་ཕོབ་ལ་ཡང་ཐད་ཀར་ད་སྐྱོན་བརྗོད་བྱེད་མ་ཐུབ་ནའི་ཨ་ནི་ཁོ་རང་གི་གཡས་གཡོན་ལ་ཡོད་པའི་མི་དེ་ཚོ་ཡིན་ན་ད་དམར་ཤོག་གི་ངོ་བོ་ཧ་གོ་གི་མི་འདུག་གུང་ཁྲན་ཏང་ཟེར་གྱི་ག་ད་ག་ཚད་ཀྱི་ཁྲམ་པ་དང་འདི་འདྲས་ཡོད་པ་དེ་ཡིན་ནི་ཤེས་ཀྱི་མི་འདུག་ཟེར་འདུག་ད་ཐའེ་ཝན་ད་བརྗོད་མ་དགོས་རེད། ཐའེ་ཝན་ད་ག་ཚོད་རེད་ཆབ་སྲིད་ཐོག་ནས་ཡིན་ན་གང་འཚམ་ཅིག་ཐའེ་ཝན་དང་འབྲེལ་བ་དེ་བཅད་མི་དགོས་བསམ་སེམས་ཁྲལ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་ཡིན་ན་ང་ཚོ་ད་ གོམ་པ་གང་ཕྱིར་འཐེན་ལོག་བྱས་ཚེ་ཝེ་ཏི་ཁན་གྱི་ལོ་རྒྱུས་ཅིག་བལྟས་པ་ན་ཝེ་ཏི་ཁན་དང་བླ་ཆེན་ཕོབ་གི་མཛད་ཕྱོགས་དེ་ལེགས་པོ་མ་བྱུང་བ་དེ་ནི་ད་ལྟ་དབྱིན་ཡུལ་གྱི་རྦད་དེ་ཡེ་ཤུའི་གསར་མའི་ཆོས་ཚོགས་ད་ནང་བཞིན་འཇར་མན་གྱི་རྦད་དེ་མ་ཊིན་ལུ་ཐར་དེ་ཚོ་ལེགས་བཅོས་ཀྱི་དེ་མང་པོ་ཅིག་ཡོང་བ་རེད་བ། ད་ཧོང་ཀོང་གི་ཇོ་སེབ་ཙིན་ཆོས་དཔོན་ཆེན་མོ་ཁོ་རང་གིས་མ་འོངས་པ་ཤར་ཕྱོགས་ཀྱི་ཡེ་ཤུ་ཆོས་དེ་ཚོའི་གྲུབ་མཐའ་གསར་བ་ཆགས་མི་སྲིད་པ་མ་རེད་ཟེར་འདི་འདྲ་ཉེན་བརྡ་བཏང་སོང་བ། དེ་ཚོ་ཅིག་བལྟས་དུས་ཅིག་འདི་འདོད་པ་མེད་མཁན་ཤུགས་ཆེན་པོ་ཡོད་ས་མ་རེད། རེད། ད་འདོད་པ་མེད་མཁན་དེ་ཤུགས་ཆེན་པོ་རེད་ཤག་དེ་ག་འདི་རྒྱ་ནག་ནང་ལོགས་ཀྱི་ད་ཡེ་ཤུ་གི་ཆོས་ལུགས་ལ་ཡང་དོ་སྣང་ཞེ་པོ་བྱེད་མཁན་དེ་ཚོས་ད་རིང་དེ་ས་ཡིག་བརྒྱབ་པ་དེ་ག་ཚོད་རེད། གྲོས་མཐུན་བཞག་པ་དེ་ཁེ་བཟང་རག་མཁན་ཚོ་ར་ད་ཁོ་ཅིག་ཁོའི་ཁེ་ཕན་སྒྲུབ་མཁན་ཚོ་ར་གཙོ་བོ་དེ་ཡིན་ན་ད་འདི་རེད་མི་འདུག་ག་ཚོད་རེད། ཅིག་གི་ཁོང་ཚོ་ད་ལྟ་བར་དུ་ཡིན་ན་ཡེ་ཤུ་བླ་ཆེན་ལ་ཡང་བརྟེན་བྱས་བསྡད་བྱས་ཡིན་ན་རྒྱ་ནག་གཞུང་གི་ཁ་ལ་མ་ཉན་ཚོ་ར་བ་དེ་གས་རེད་མི་འདུག་ད་གཙོ་བོ་དེ་ཡིན་ན་ད་ལྟ་བར་དུ་རྒྱ་ནག་གཞུང་གིས་གང་ལྟར་རྒྱལ་གཅེས་ཆོས་ཚོགས་ནང་འཛུལ་མཁན་དེ་གས་དེ་ད་ཁོང་ཚོ་ད་ལྟ་བར་དུ་ཡིན་ན་ད་ཅིག་གུང་ཁྲན་ཏང་གི་འོག་ལ་ཡོད་པའི་རྒྱལ་གཅེས་ཆོས་ཚོགས་ནང་འཛུལ་ཁ་བྱས་ནས་ད་མི་མཐའ་མ་དེ་ཁོང་ཚོ་གང་ག་ལོག་དངོས་གནས་ཡེ་ཤུའི་ཆོས་ལ་ཡང་དད་པ་བྱས་བྱས་དེ་ནང་འཛུལ་རྒྱུ་རེད། ད་འདི་གཉིས་ལ་ཡང་སེམས་པའི་ནང་ལ་ཡང་དོགས་འདྲི་ཞེ་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་ཡིན་ན་རྒྱལ་གཅེས་ཆོས་ཚོགས་མཉམ་དུ་མ་ཕྱིན་ན་ཁྲིམས་འགལ་བྱེད་དགོས་རེད། ཆོས་ཚོགས་འགྲོ་དུས་ཙམ་པ་ད་ཝེ་ཏི་ཀན་དང་འབྲེལ་བ་བྱེད་བཅུག་དགོས་མ་རེད། འདི་འདྲ་བྱེད་དུས་ཙམ་པ་ད་མཐའ་མ་དེ་ཡིན་ན་ཁོ་ཚོ་ལ་ཡང་ད་སེམས་ཁྲལ་མེད་པའི་བཟོ་ཆགས་བྱས་ཡིན་ན་ད་ཝེ་ཏི་ཀན་དང་ཆོས་ཀྱི་ག་ཚོད་རེད་ཅིག་སེམས་པའི་ནང་ལོགས་ཀྱི་འགལ་ཟླ་འབྱོར་བ་དེ་ཡིན་ན་སེལ་ཐུབ་ཤག་ཟེར་བྱས་སེལ་ཐུབ་ཀྱི་རེད་ཟེར་བྱས་ད་གཙོ་བོ་ཁེ་ཕན་དེ་ཡོད་རེད་ཟེར་འདུག་མང་ཆེ། ད་དེ་ནས་ཅིག་བོད་པ་དང་འབྲེལ་བ་ཡོད་པ་ཅིག་ད་ལྟ་བར་དུ་རྦད་དེ་རྒྱ་ནག་གཞུང་གིས་ཅིག་བོད་ཀྱི་ད་རྒྱལ་བ་པཎ་ཆེན་གཙོས་བླ་མ་ཆེ་ཁག་གི་ཡང་སྲིད་ཀྱི་མཐར་ཐུག་གི་དབང་ཆ་དེ་ད་དབུས་གཞུང་ལ་ཡོད་ཟེར་དྲིལ་བསྒྲགས་བྱས་པ་འདི་ལ་བརྟེན་ནས་རྒྱལ་སྤྱིའི་ཐོག་ནས་དགག་པ་རྒྱག་མཁན་ད་གང་ལྟར་ཁོ་དེ་ངོས་ལེན་ཡག་པོ་ཅིག་གཙང་མ་ཐོབ་ཀྱི་ཡོད་མ་རེད། ད་རྒྱ་ནག་གི་ཡེ་ཤུ་ཆོས་དཔོན་དེ་ཚོ་བསྐོ་བཞག་བྱས་སྟངས་དེ་བླ་ཆེན་ཕོབ་གི་སྐུ་དབང་བློས་གཏོང་བ་འདི་ལ་བརྟེན་ནས་རྒྱ་ནག་གཞུང་གིས་རྦད་དེ་ཆོས་ལུགས་གཞན་པ་གི་དེ་དང་ལྷག་པར་དུ་བོད་པའི་བླ་ཆེན་ཁག་བསྐོ་བཞག་བྱས་འདི་སྟབས་བདེ་རུ་ཕྱིན་ཡོད་རེད་ཡོད་མ་རེད། ད་ག་ཚོད་རེད། རིག་པའི་གཞུང་ལུགས་སྒང་ནས་བཤད་པ་ཡིན་ན་ད་འདི་ཕྱིན་དགོས་ཡག་ཅིག་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་གི་ད་གང་ལྟར་ཅིག་གི་ཆོས་ཀྱི་ཆོས་དཔོན་དང་དེ་ཚོ་ཡིན་ན་བསྐོ་བཞག་བྱས་ཏེ་སྔོན་མ་ལྷག་པར་དུ་ཡེ་ཤུ་འདི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་བསྐོ་བཞག་བྱས་ཏེ་ཡིན་ན་རྒྱ་ནག་གི་བདག་དབང་དང་འབྲེལ་བ་ཡོད་ས་རེད། རྒྱ་ནག་གི་ཕྱིའི་མི་གཅིག་གིས་ཡིན་ན་བདག་དབང་ལ་ཡང་ཐེ་བྱུས་བྱེད་ཆོག་མེད་དེ་ཡིན་ན་རྒྱ་ནག་དབུས་གཞུང་གི་ཐོབ་ཐང་དང་བདག་དབང་དང་དེ་ཡིན་ས་རེད། ད་ད་རིང་ཡིན་ན་འདི་ལ་ཡང་གོམས་ཤུལ་བྱས་བྱས་ཡིན་ན་ད་ཁོ་རང་ཚོའི་འོས་མི་གདམ་གྱི་ཡོད་ནའི་གང་ལྟར་མཐའ་མ་དེ་ཡིན་ན་ཡེ་ཤུ་བླ་ཆེན་གྱིས་ཡིན་ན་གདམ་བཅུག་ཡག་ཁོ་ཚོས་མོས་མཐུན་བྱས་པ་རེད། ད་གལ་སྲིད་གཅིག་གི་ཡེ་ཤུ་བླ་ཆེན་དེ་ཡིན་ན་ཨ་ནི་ཕྱིའི་མི་ཅིག་དང་བདག་དབང་འདི་དང་འདི་ཡིན་པ་ཡིན་ན། འདི་ལ་ཡང་གོམས་ཤུལ་བྱེད་ཐུབ་ཀྱི་ཡོད་ན་ད། དཔེར་ན་ཆ་བཞག་ང་རང་ཚོ་བོད་པའི་ནང་པའི་ཆོས་ཡིན་ན་ད་མཐའ་མ་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཡིན་ན་གང་ལྟར་ཅིག་གི་སྤྲུལ་སྐུ་དེ་ཚོ་ངོས་འཛིན་གནང་ཡག་དེ་ཡིན་ན་ད་རྒྱ་ནག་གཞུང་གི་ངོས་ནས་ལྟ་སྟངས་ངོས་ནས་བྱས་ན་ད་རྒྱལ་བ་རིན་པོ་ཆེ་ད་དེ་བས་ཡིན་ན་ད་གང་ལྟར་ཕྱིའི་མི་མ་རེད་པ། ད་རྒྱ་ནག་གི་མི་སེར་ཡིན་ཟེར་གྱི་ཡོད་རེད་པ། དེ་བས་ངོས་ནས་བྱས་ན་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་དབང་འདི་ལ་ད་རྒྱ་ནག་གཞུང་གིས་ངོས་འཛིན་བྱེད་ཡག་ལ་ད་ལས་སླ་རུ་འགྲོ་དགོས་ཡག་དང་ཁོའི་ཅིག་རིག་པའི་གཞུང་ལུགས་ཁ་ནས་བྱས་ན་ད་རྒྱུ་མཚན་ག་ཚོད་རེད། ཞེ་དྲག་ལས་སླ་རུ་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་གཅིག་བྱས་ན་རྒྱ་ནག་གཞུང་གིས་དངོས་གནས་ད་མ་འོངས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་དང་ག་ཚོད་རེད་འབྲེལ་བ་ཞུས་བྱས་དངོས་གནས་ལས་དོན་དེ་ཚོའི་སྒང་ལ་ཡ་གོམ་པ་མདུན་སྤོས་བྱེད་དགོས་བསམ་པ་ཡིན་ན་ད་རིང་འདི་བྱུང་བ་འདིའི་རྐྱེན་གྱིས་ལམ་ཁར་ག་ཚོད་རེད་ཅིག་ཁོང་ཚོས་རྒྱུ་མཚན་བཤད་ཀྱི་ཡིན་ན་མི་ལ་ཡ་བཤད་བདེ་རུ་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ནའི་འདྲ་པོའི་ཆ་ཞེ་དྲག་ཡོད་རེད། ད་མ་འདྲ་བའི་ཆ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་གཅིག་བྱེད་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ཡ་ཡེ་ཤུ་གནམ་བདག་ཆོས་ལུགས་བྱེད་མཁན་ས་ཡ་12ཡོད་ཟེར་དུས་བོད་པའི་མི་འབོར་ལས་མང་ད་མང་ང་ཡོད་རེད་དེ་ལས། ད་བོད་མི་ཚོས་རྒྱལ་བ་རིན་པོ་ཆེ་ལ་ཡང་ད་དད་པ་བྱས་པ་ནང་བཞིན་ད་ཁོ་ཚོས་ག་འདྲ་བྱས་པ་ཡིན་ནའི་ཁོ་ཚོས་ཆོས་ལ་དད་པ་ད་ག་ཚོད་ཡོད་ཀྱི་མ་རེད། ཡེ་ཤུ་བླ་ཆེན་ལ་ད་ག་ཚོད་ཡོད་ཀྱི་མ་རེད། ཁོ་ཚོ་མི་དེ་ག་དེ་ཞེ་པོ་ཅིག་ཁ་གྲམ་བྱས་བསྡད་ཡོད་རེད། ད་བོད་པའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་དད་པ་དེ་ཡིན་ན་ད་དྲང་པོར་ཞུས་པ་ཡིན་ན་ཆོས་ཕྱོགས་དད་པ་གཅིག་པོ་མ་རེད་པ། རེད་པ། ད་དེ་རིག་གཞུང་དང་ལོ་རྒྱུས་དང་དེ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ད་རྒྱ་ནག་གཞུང་ངོས་ནས་བཤད་པ་ཡིན་ན་འདིའི་རྡོག་ཁྲེས་དེ་ཞེ་དྲག་གི་ཆེ་ཡོད་རེད། ད་དེ་ནི་ད་ལྟ་གནས་ཚུལ་གལ་ཆེན་པོ་ཅིག་གལ་སྲིད་རྦད་དེ་རྒྱ་ནག་གཞུང་ལ་རྦད་དེ་མགོ་མ་སྒུར་བར་ད་ལྟ་བར་དུ་བསྡད་མཁན་ཡེ་ཤུ་ཆོས་སྡེ་དེ་དང་རྒྱལ་གཅེས་རིང་ལུགས་ཀྱི་ཡེ་ཤུ་ཆོས་སྡེ་དེ་གཉིས་གཅིག་གྱུར་བྱས་པ་བྱུང་བ་ཡིན་ན་རྒྱ་ནག་གཞུང་གིས་དེ་ལ་མིག་དཔེ་བལྟས་ཀྱི་བོད་ཀྱི་དགོན་སྡེ་ཁག་ཡིན་ན་ར་རྦད་དེ་རྒྱལ་གཅེས་རིང་ལུགས་ཀྱི་དགོན་སྡེ་ཡིན་དགོས་ཟེར་འདི་འདྲ་སྲིད་ཇུས་ལག་ལེན་བསྟར་ཡ་ཉེན་ཁ་ཡོང་ས་རེད་པ་ད། ད་གཅིག་བྱེད་དུས་ཙམ་པ་ག་ཚོད་རེད་དེ། ད་ལྟ་བར་དུ་ཡིན་ན་དེ་རྒྱ་ནག་གི་ཡེ་ཤུ་ཆོས་དེ་ཡིན་ན་ཡེ་ཤུ་གནམ་བདག་ཆོས་ལུགས་གཅིག་པོ་མ་རེད། ད་ཁོང་ཚོས་ཡེ་ཤུ་གསར་མ་ཟེར་མཁན་དང་དེ་ཚོ་ཚང་མ་ལོག་ལ་ཡ་རྒྱལ་གཅེས་རིང་ལུགས་ཆོས་ཚོགས་དང་ཡང་དེ་མ་རྩི་མཁན་དེ་ཆོས་ཚོགས་དེ་གཉིས་གཉིས་ད་དེ་བྱུང་ད་ལོ་མང་པོ་ཕྱིན་ཚར་བ་རེད། བྱས་ཙང་དེ་གསར་མ་རེད། དེ་ལམ་སང་ད་ཡིན་ནའི་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ད་དེ་གསལ་པོ་ཅིག་ད་ལྟ་བར་དུ་རྒྱ་ནག་གཞུང་གིས་བཟོ་ཐུབ་མ་སོང་ང་། ག་ཚོད་རེད་ཅིག་ཡེ་ཤུ་ཡིན་དང་མིན་དེ་བཟོ་མ་ཐུབ་ཡ་དེ་ག་ཟེར་ན་གཅིག་བྱེད་དུས་ཙམ་པ་ང་རང་ཚོ་བོད་པའི་དགོན་པའི་སྒྲིག་གཞི་དང་དེ་ཚོའི་ད་ག་ཚོད་ཁོང་ཚོ་ནང་བཞིན་བྱས་གསལ་པོ་དང་དེ་མེད་པའི་རྐྱེན་གྱིས་རེད་བསམ་གྱི་འདུག་ད་ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ད་གཅིག་གི་རྗེས་མ་དངོས་གནས་རྒྱ་ནག་གཞུང་གིས་ད་སྐྱབས་མགོན་རིན་པོ་ཆེ་དང་དངོས་གནས་འབྲེལ་བ་ཞུས་ བོད་ཀྱི་ཆོས་ལུགས་སྲིད་བྱུས་ལ་ཡ་སྐྱབས་མགོན་རིན་པོ་ཆེ་དངོས་གནས་སྐུ་དབང་དེ་ཚོ་ལ་ཡ་ངོས་འཛིན་ཞུས་འདི་འདྲ་ཞིག་བྱས་པ་ཡིན་ན་གཅིག་བྱེད་དུས་ཙམ་པ་ད་ད་ལྟ་ནང་བཞིན་བྱས་དགོན་པ་གང་གའི་ནང་ལོགས་ལ་ལས་དོན་རུ་ཁག་དང་། གཅིག་གི་དགེ་འདུན་པ་དང་བཙུན་མ་ཚང་མ་ལོགས་ལ་ཡ་ཨོ་ཡོན་བཤད་རྦད་དེ་རྒྱལ་གཅེས་ཀྱི་སློབ་གསོ་བྱས་ཞེ་པོ་བྱས་དེ་ཡིན་ན་ད་ལྟ་ཁ་སང་ཁོ་ཚོ་ཁ་ལ་མ་ཉན་ཙང་བྱེད་ཀྱི་ཡོད་རེད་པ། གལ་སྲིད་རྒྱ་ནག་གཞུང་གིས་དངོས་གནས་གཅིག་གི་བོད་ཀྱི་ཆོས་ལུགས་འགྲོ་སྟངས་ནང་བཞིན་བྱས་བྱས་སྐྱབས་མགོན་རིན་པོ་ཆེའི་སྐུ་དབང་དེ་ཚོ་ངོས་འཛིན་ཞུས་འདི་འདྲ་བྱས་པ་ཡིན་ན་གཅིག་བྱས་ན་ཁོ་རང་ཚོའི་དགོན་པའི་འཛིན་སྐྱོང་འདི་ད་ལྟ་བྱེད་ཁག་པོ་ཡོད་པ་འདི་གཅིག་བྱས་ན་བྱེད་ལས་སླ་རུ་འགྲོ་ཡ་དང་ད་ལྟ་འགལ་ཟླ་བྱས་ཞེ་པོ་སེལ་ཐུབ་ཡ་མེད་པའི་དཀའ་ངལ་ཆོས་ལུགས་དཀའ་ངལ་འདུག་བསམ་བསམ་དེ་ཚོ་གཅིག་བྱས་ན་མ་འོངས་པ་ལ་འགལ་ཟླ་ཁོ་རང་རང་བཞིན་གྱིས་སེལ་བཞིན་བྱས་འགལ་ཟླ་མེད་པར་འགྱུར་ཡག་གི་ག་ཚོད་རེད་གོ་སྐབས་ཅིག་དངོས་གནས་བྱས་ན་ཞེ་དྲག་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ང་ཚོའི་གོང་དུ་བཅར་འདྲི་ས་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་དེ་རིང་གི་ལས་རིམ་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། འདི་ནས་གཟའ་པ་སངས་ཉིན་ཨ་མི་རི་ཀའི་སྤྱི་དམངས་བོད་པ་ཚོས་རང་གི་ཐོབ་ཐང་ལོངས་སུ་སྤྱད་ནས་བོད་དོན་ལ་ཕན་པའི་ལས་འགུལ་སྒྲུབ་ཕྱོགས་དང་དེའི་ཕན་ནུས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།